བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་13་དང་ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་7་གཟའ་ལྷག་པའི་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོ་ལ་ཉིན་གྲངས་གསུམ་རིང་ནང་ཆོས་ངོ་སྤྲོད་མཇུག་སྒྲིལ་མཛད་ཡོད་པ་རེད། རྒྱ་གར་དབུས་གཞུང་གི་འགྲིམ་འགྲུལ་དང་རྒྱ་ལམ་མཚོ་ཐོག་སྐྱེལ་འདྲེན་དང་རྫས་སྦྱོར་བློན་ཆེན་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པས་རྒྱ་ནག་གི་དྲུག་བཞིའི་དོན་རྐྱེན་དྲན་གསོའི་ཚོགས་འདུའི་ཐོག་བོད་དོན་གསུང་བཤད་དང་རྒྱ་ནག་ནང་མང་གཙོའི་ལས་དོན་ལ་སེམས་ཁུར་གནང་དགོས་པ་གསུངས་ཡོད་པ་རེད། སྲི་ཞུའི་ལས་བྱེད་དུ་བཞུགས་བློ་ཡོད་རིགས་རྣམས་ལ་དམིགས་ཏེ་སྔོན་འགྲོའི་འོས་སྦྱོང་གསར་བསྡུའི་གསལ་བསྒྲགས་ཤིག་གནང་འདུག། སྐབས་15་པའི་བཀའ་ཤག་གི་བཀའ་བློན་རྣམ་པས་ལས་འཁུར་ཞུས་ནས་ལོ་གཅིག་ཧྲིལ་པོ་འཁོར་བ་དང་འབྲེལ་བཀའ་བློན་རྣམ་པར་བཅར་འདྲི་ཞུས་པའི་དམིགས་བསལ་ལེ་ཚན་ཞིག་འགོ་འཛུགས་ཞུ་རྒྱུ་བཅས་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོ་ལ་ཉིན་གྲངས་གསུམ་གྱི་ནང་ཆོས་ངོ་སྤྲོད་དེ་བཞིན་དེ་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་གཞན་ཕན་གྱི་བློ་གོང་འཕེལ་བྱ་རྒྱུར་གཞོན་སྐྱེས་མི་རེ་ངོ་རེ་ནས་འགན་འཁུར་བླང་དགོས་པ་དང་། ལྷག་པར་དུ་བོད་རིགས་གཞོན་སྐྱེས་ཚོས་གཞིས་བཞུགས་བོད་མི་ཚོའི་ཚབ་བྱས་ནས་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐད་ལ་འབད་བརྩོན་ཧུར་ཐག་བྱེད་དགོས་སྐོར་གྱི་བཀའ་སློབ་ཕེབས་པ་དང་སྦྲགས་སེམས་བསྐྱེད་སྨིན་སྩོལ་མཛད་ཡོད་པ་རེད། ང་མི་གཅིག་རེད། ངས་བཀའ་དགེ་བྱེད་ཐུབ་མ་སོང་བསམ་བློ་འདི་མ་གཏོང་ཨ། ཤེས་སོང་ཨ། ཅིག་སོ་སོའི་འཁྲིས་དེ་ངོ་ཤེས་པ་ནང་ཚ་ཡོད་པ་དེའི་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་སེམས་པ་བཟང་པོ་ཡོང་ཡག་ཅིག། དེའི་དེ་མི་རེ་ངོ་རེ་འདུག་སེ་འབད་རྩོལ་བྱས་ནས་འདུག་སེ་བྱས་ནས་ངས་ད་མི་ཚེ་འདི་གི་ངས་མཐོང་ཐུབ་ཀྱི་མ་རེད། ད་ལོ་ཅིག་15་20་མཚམས་ན་ང་ཤི་འགྲོ་གི་རེད་ཟེར། ངས་ད་མཐོང་གི་མ་རེད་དེ་ཁྱེད་རང་ཚོ་མཐོང་གི་རེད། ད་དུས་རབས་21་པའི་2017་སྒང་ལ་བསྡད་དེ་ཡོད་རེད། ཁྱེད་རང་ཚོ་འབད་རྩོལ་བྱས་ན་2017། 2027། 2037་སླེབས་དུས་ག་ལེ་ག་ལེ་ཤེས་ཡོན་གྱི་ཐོག་ནས་མིའི་བསམ་བློ་ལ་འགྱུར་བ་ཐེབས་བྱས་མིའི་སྤྱོད་པ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཡོང་ཐུབ་ཡག་གི་རེ་བ་ཡོད་རེད། བྱས་ཙང་ང་ཚོ་འབད་རྩོལ་བྱེད་དགོས་པ་དེ་ཁྱེད་རང་ཚོའི་ལས་འགན་རེད། ཁྱེད་རང་ཚོ་གཞོན་སྐྱེས་དེ་དེ་ད་ང་ཚོ་རེ་བ་རྒྱག་སའི་མི་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་བོད་ལ་ཆ་བཞག་ནས་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་ཆོལ་ཁ་གསུམ་དབྱེ་བ་མེད་པའི་ད་མི་ས་ཡ་དྲུག་བདུན་ཅིག་ཡོད་བསྡད་པ་དེའི་དེ་གི་དཀའ་ངལ་ཆེན་པོའི་འོག་ལ་སོ་སོའི་མི་རིགས་ཀྱི་རིག་གཞུང་སོ་སོའི་སྐད་ཡིག་བདག་པོ་བརྒྱབ་བསྡད་པ་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་བསྡད་ཡོད་རེད་བ། གཅིག་བོད་ནང་ལ་ཡོད་བསྡད་པའི་མི་དེའི་དེ་དངོས་གནས་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ཐོན་མ་ཆོག་པའི་བཟོ་འདྲ་ཐོན་མ་ཐུབ་པའི་བཟོ་འདྲ་ཞིག་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་བསྡད་བསྡད་ཡོད་རེད། ད་ཁོ་ཚོས་རེ་བ་བརྒྱབ་པ་དེ་ང་ཚོ་རེ་བ་བཅོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་ཁོ་ཚོའི་མི་ཚབ་བྱེད་དགོས་རེད་བ། ཤེས་སོང་ཨ། ཁོ་ཚོའི་མི་ཚབ་བྱས་ནས་ང་ཚོ་བསད་གཏུབ་འཛིང་ཟེར་སྐད་ཆ་མ་རེད། ཁོ་ཚོས་གཅེས་པོ་བྱས་ཏེ་བོད་ཀྱི་རིག་གཞུང་དེ་དེ་རེད། བོད་ཀྱི་སངས་རྒྱས་པའི་ཆོས་རེད། བོད་ཀྱི་སྐད་ཡིག་དེ་དེ་རེད། བྱས་ཙང་འོ་ད་དེ་དེ་དེ་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་དེ་དེ་གི་ད་དེ་བོད་རྒྱ་ཆེ་མི་མང་གི་སྲོག་བློས་བཏང་ནས་ད་གཅེས་པོ་བྱས་ནས་ཉར་བསྡད་ཡ་དེ་ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ད་ཨ་ཙི་ཡིན་དེ་ཡིན། ད་ང་ཚོས་བདག་པོ་མ་བརྒྱབ་ན་སུས་བདག་པོ་རྒྱབ་བསམ་པ་བྱས་ནས་བྱེད་དགོས་རེད་ད། ཤེས་སོང་ཨ། དེ་བྱེད་ཨ། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཕྱི་ལོ་2007་ལོ་ནས་བཟུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་དང་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན། བོད་རིགས་གཙོ་བོ་གྱུར་པའི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་མཛད་བཞིན་པ་ལྟར། འདི་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་མཛད་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གྲོང་ཁྱེར་སྦེང་ལོར་དང་ཅེན་ནའི་སོགས་རྒྱ་གར་རྒྱལ་ཡོངས་ནས་མཐོ་སློབ་ཁག་70་ཙམ་གྱི་སློབ་མ་528་དང་། ཨ་རི་དང་ནེ་དར་ལེན་སོགས་ཕྱི་རྒྱལ་རྒྱལ་ཁབ་ཁག་ནས་སློབ་མ་ཁག་ཅིག་ད་ག་ནང་བཞིན་རྡ་ས་དང་མ་སུ་རི་བོད་ཁྱིམ་སོགས་ནས་སློབ་ཕྲུག་གཙོ་བོར་བྱས་པའི་ཁྱོན་ཆོས་ཞུ་བ་མི་གྲངས་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྔ་དྲོ་ཝེད་ནམ་ནང་པའི་དགེ་འདུན་པ་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། དགེ་འདུན་པ་ཁོང་རྣམ་པ་འཛམ་གླིང་ཞི་བདེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་མ་ན་ལི་བར་དུ་གོམ་བགྲོད་དང་། དེ་ནས་རླངས་འཁོར་བརྒྱུད་ལ་དྭགས་སུ་ཕེབས་རྒྱུ་ཡིན་པ་དང་། གོམ་བགྲོད་དེ་དེ་རིང་ནས་འགོ་འཛུགས་གནང་ཡོད་པ་རེད། ཡང་ཁ་སང་གཟའ་མིག་དམར་ཉིན་རྒྱ་གར་དབུས་གཞུང་གི་འགྲིམ་འགྲུལ་དང་རྒྱ་ལམ་མཚོ་ཐོག་སྐྱེལ་འདྲེན་དང་། རྫས་སྦྱོར་བློན་ཆེན་ མན་སུག་མན་ཌ་ཝི་ཡ་མཆོག་དང་ཧི་མ་ཅལ་མངའ་སྡེའི་BJPཆབ་སྲིད་ཚོགས་པའི་ཚོགས་མི་ཀི་ཤན་ཀ་པུར་གྱིས་དབུས་པའི་མི་སྣ་བརྒྱད་ཙམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་དུ་ཕེབས་འདུག། སྤྱི་འཐུས་རྒྱུན་ལས་དང་ཚོགས་དྲུང་བཅས་ཀྱིས་སྐུ་མགྲོན་ཁོང་རྣམ་པར་མཇལ་འཕྲད་གནང་བའི་སྐབས་སུ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། བློན་ཆེན་མན་སུག་མན་ཌ་ཝི་ཡ་མཆོག་གིས་མ་འོངས་པར་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་གླེང་སྟེགས་སུ་ཕེབས་པའི་སྐབས་ངེས་པར་དུ་མཇལ་འཕྲད་གནང་རྒྱུ་དང་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། སྐུ་མགྲོན་ཁོང་རྣམ་པ་ཁ་སང་གཟའ་མིག་དམར་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་ཡོད་པ་རེད། ཁ་སང་ཚེས་པ་6་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་ཧྥ་ལ་ཤིང་ཞེས་པའི་ས་གནས་སུ་རྒྱ་ནག་གི་6.4་དོན་རྐྱེན་བྱུང་ནས་ལོ་28་འཁོར་བའི་དྲན་གསོའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཚོགས་འདུ་དེའི་ཐོག་མགྲོན་འབོད་གནང་བ་ལྟར་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཞུགས་ཀྱིས་གསུང་བཤད་གནང་བའི་སྐབས། བོད་ཀྱི་མི་རབས་གསར་པ་ཚོས་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་10་ཉིན་བོད་ནང་སྒེར་ལངས་བྱུང་བའི་གལ་ཆེའི་ལོ་རྒྱུས་དུམ་བུ་བརྗེད་མེད་ཅིང་། རྒྱ་ནག་གི་གཞོན་སྐྱེས་མི་རབས་ཚོས་ཀྱང་6.4་དོན་རྐྱེན་བརྗེད་མེད་པའི་ཡིད་ཆེས་ཡོད་ཅེས་དང་། མང་གཙོ་དོན་གཉེར་བ་རྒྱ་རིགས་གྲོགས་པོ་ཚང་མས་ཕན་ཚུན་མཉམ་རུབ་ཀྱི་ནུས་པ་བཏོན་ནས། རྒྱ་ནག་དེ་མང་གཙོ་ཅན་ཞིག་ཏུ་འགྱུར་ཆེད་དུ་སེམས་ཁུར་ཆེན་པོའི་ཐོག་ནས་ལས་དོན་བརྩམ་དགོས་སྐོར་གསུངས་ཡོད་པ་རེད། ཚོགས་འདུ་དེ་བཞིན་ཨ་རིར་ཡོད་པའི་པེ་ཅིང་གི་དཔྱིད་ཀ་ཞེས་པའི་དུས་དེབ་ཁང་དང་མང་གཙོ་དོན་གཉེར་ཅན་རྒྱ་རིགས་ཚོགས་པ་ཁག་ཅིག་གིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། རྒྱ་རིགས་མི་གྲངས་200་ཙམ་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དུ་ཞུགས་བློ་ཡོད་རིགས་རྣམས་ལ་དམིགས་ཏེ་སྔོན་འགྲོའི་འོས་སྦྱོང་ཐེངས་གཉིས་པ་གནང་རྒྱུ་ཡིན་སྐོར་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་ཤིག་གནང་འདུག། འོས་སྦྱོང་དེ་བཞིན་སྐབས་15་པའི་བཀའ་ཤག་གི་དགོངས་གཞི་དང་བསྟུན་ཏེ་ཨ་རིའི་USAIDལས་གཞིའི་རོགས་སྐྱོར་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཕྱི་ལོ་2017་ལོའི་ཟླ་བ་7་པའི་ཚེས་པ་3་ནས་འགོ་འཛུགས་ཀྱིས་ཟླ་གྲངས་10་འི་རིང་གནང་རྒྱུ་རེད་འདུག། འོས་སྦྱོང་ནང་ཞུགས་པར་སྔོན་འགྲོའི་ཚུད་རྒྱུགས་སྤྱི་ཟླ་6་པའི་ཚེས་པ་30་ཉིན་གནང་རྒྱུ་དང་འོས་སྦྱོང་བ་གྲངས་30་གདམ་རྒྱུ་རེད་འདུག། ཐེངས་འདིར་ཟླ་བ་10་འི་རིང་གི་འོས་སྦྱོང་དེ་དུམ་བུ་གཉིས་ལ་བགོས་ནས་ཐོག་མའི་ཟླ་བ་5་འི་རིང་བོད་ཡིག་དང་དབྱིན་ཡིག་སྐད་ཡིག་ཟབ་སྦྱོང་དང་། ལྷག་མ་ཟླ་བ་5་དེ་ལས་བྱེད་མི་སྒོར་མཁོ་བའི་ཁྲིམས་དང་སྒྲིག་གཞི་གཙོ་གྱུར་ཐོག་ཟབ་ཁྲིད་གནང་རྒྱུ་རེད་འདུག། གསལ་བསྒྲགས་ནང་གསལ་ཆ་རྐྱེན་ཚང་ཞིང་འཛུལ་ཞུགས་གནང་འདོད་ཡོད་མཁན་ཚོས་ཟབ་སྦྱོང་དུམ་བུ་སོ་སོར་འཚང་སྙན་འབུལ་ཆོག་གི་འདུག་ལ། འཚང་སྙན་འབུལ་ཚེས་ཀྱི་ཉིན་མཐའ་མ་དེ་སྤྱི་ཟླ་6་པའི་ཚེས་པ་25་རེད་འདུག། གསལ་བསྒྲགས་སྐོར་ཞིབ་ཕྲ་ང་ཚོའི་གཞུང་འབྲེལ་བོད་ཡིག་དང་དབྱིན་ཇིའི་དྲ་རྒྱ་vote.asia་དང་tibet.net་གཉིས་ནས་གཟིགས་ཐུབ་ཀྱི་རེད། སྐབས་15་པའི་བཀའ་ཤག་གི་བཀའ་བློན་རྣམ་པས་ལས་འཁུར་ཞུས་ནས་ཟླ་བ་འདིའི་ཚེས་པ་1་ཉིན་ལོ་གཅིག་ཧྲིལ་པོ་འཁོར་ཡོད་པ་རེད། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་འཁུར་དམ་འབུལ་ཞུས་ནས་ལོ་གཅིག་ཧྲིལ་པོ་འཁོར་བའི་དུས་ཚིགས་ཐོག་འདི་ནས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པའི་དམིགས་བསལ་ལེ་ཚན་ཞིག་སྤྱི་ཟླ་5་པའི་ཚེས་པ་27་ཉིན་རྒྱང་སྲིང་ཞུས་ཟིན་ཡོད། འདི་ག་གསར་ལས་ཁང་ནས་བཀའ་བློན་ཁོང་རྣམ་པར་ལོ་གཅིག་གི་ལས་ཡུན་འདི་ག་འདྲ་ཞིག་བྱུང་ཡོད་སྐོར་དང་ལས་དོན་གལ་ཆེ་བ་གང་དག་སྒྲུབ་ཐུབ་པ་བྱུང་ཡོད་སྐོར་སོགས་བཅར་འདྲི་མདོར་བསྡུས་ཤིག་ཞུས་ཡོད་པས། བཅར་འདྲིའི་ལས་རིམ་དེ་བཞིན་ལས་ཁུངས་གོ་རིམ་བཞིན་འདི་ནས་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་བཅར་འདྲི་ཞུས་པ་གཟིགས་འབུལ་ཞུ་གི་ཡིན། སྐུ་ངོ་བཀའ་བློན་མཆོག་ཡིན་ན་ད་བཀའ་ཤག་སྐབས་15་པའི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་ལ་འོས་འདེམས་བྱུང་རྗེས་ད་ལོ་གཅིག་ཧྲིལ་པོ་འཁོར་ཡོད་རེད། འདས་པའི་ལོ་གཅིག་དེའི་དུས་ཡུན་འདི་ག་འདྲའི་འདྲ་བོ་ཞིག་བྱུང་ཡོད་ན་སྤྱི་ཡོངས་ཀྱི་ཆ་ནས། ལགས་རེད། ད་དེ་འདས་པའི་ལོ་གཅིག་གི་ལས་ཡུན་འདི་ད་ངས་རྩིས་ཞིབ་བྱས་པ་ཡིན་ན་ད་དང་པོ་དེ་ཕར་ཚུར་འགྲོ་འགྲོ་མང་པོ་ཞེ་པོ་ཅིག་འདུག་བྱས་ཆགས་སོང་། དེ་ནས་དེ་གཅིག་གི་འགྲོ་འགྲོ་མང་པོ་ཆགས་པ་ཡིན་ཙང་དེ་དང་མཉམ་དུ་ལ་རང་བཞིན་གྱི་ཅིག་ཉམས་མྱོང་དང་ཚོར་བ་གསར་པ་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་སོང་། ཕན་ཐོགས་ཞེ་དྲག་བྱུང་། ད་དེ་ལ་བརྟེན་བྱས་ད་བློ་སྐྱེད་བཟོ་ལྟ་འདྲ་པོ་ཅིག་སློབ་གསོའི་བཟོ་ལྟ་དེ་འདྲའི་ཞེ་དྲག་མང་པོ་བྱུང་། ད་སྡོམ་རེ་ཞིག་བརྒྱབ་པ་ཡིན་ན་གང་ལྟར་ད་འདས་པའི་ལོ་གཅིག་རིང་འདི་ད་ཅིག་འདོད་པ་ཁེངས་ངེས་འདྲ་པོ་ཅིག་དེ་འདྲ་བྱུང་སོང་། ལགས་སེ། ད་ལས་ཡུན་འདིའི་ནང་ལོགས་ལ་དམིགས་བསལ་གྱི་གཟེངས་སུ་ཐོན་པའི་ལས་དོན་ག་རེ་ག་རེ་དེ་འདྲ་སྒྲུབ་ཐུབ་ཡོད་ན། ད་གཟེངས་སུ་ཐོན་པ་རང་ལབ་ན་ད་ག་འདྲ་བྱེད་ཀྱི་ཡིན་ན་ད་ཡིན་ན་སྤྱིར་བཏང་གལ་ཆེ་ཡ་ཆེ་ཡ་སོ་སོ་དེ་བྱུང་པ་ཡིན་ན། དང་པོ་གལ་ཆེ་ཤོས་དེ་ད་མ་གཞི་ཁོ་ང་རང་ཚོའི་གི་ཅིག་གི་ད་རྟེན་འབྲེལ་གྱི་འགྲོ་སྟངས་རེ་ཅིག་རེད། དང་པོ་ད་བཀའ་བློན་འདེམས་ཐོན་བྱུང་པ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ད་ཅིག་གི་རིས་མེད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དེ་གས་ལ་ཕར་མཇལ་ཞུ་བྱས་བྱས་དེ་སོ་སོ་སོ་གི་གདན་ས་རང་ལ་ཕར་བཅར་དེ་འདྲའི་གོ་སྐབས་བྱུང་། ད་དེའི་དབུ་ཁྲིད་བླ་ཆེན་ཕལ་ཆེར་གཅིག་གཅིག་མ་གཏོགས་རྒྱ་གར་ལ་བཞུགས་གདན་འཇགས་མཁན་ཚང་མ་ལ་སོ་སོ་སོ་གདན་ས་ལ་མཇལ་ཡག་གོ་སྐབས་བྱུང་། འདིའི་སྐབས་ལ་ཡར་སྙན་སེང་ཞུ་དགོས་ཡ་དང་མར་བཀའ་སློབ་ལམ་སྟོན་ཞུ་དགོས་ཡ་དེ་གས་དེ་དཔེ་འདོད་པ་ཚིམ་པོ་དང་སྐལ་བ་བཟང་པོ་བྱུང་སོང་། དེ་གཅིག་གི་གཅིག་ཡིན། དེ་འགྲོ་བའི་ཞོར་དེ་ལ་ད་ད་ལྟ་གཅིག་གི་ཆོས་རིག་ལས་ཁུངས་ཀྱི་དང་འབྲེལ་བ་ཡོད་མཁན་གྱི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་གི་དགོན་པ་ཆེ་ཕྲ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་མ་དགོན་དེ་གས་དེ་ད་རྒྱ་གར་ནང་ཡོད་མཁན་ཕལ་ཆེ་ཕལ་ཆེར་སླེབས། ཕལ་ཆེར་སླེབས། དགོན་པ་དེ་གའི་རྗེས་ཁྱོན་བསྡོམས་ཕལ་ཆེར་དགོན་པ་45 46ཅིག་ལ་འདུག་བྱས་བྱས་གནས་གཟིགས་དང་མཇལ་ཡ་དེ་འདྲ་བྱུང་། ཨ་ནི་དེའི་ཞོར་ལ་ད་གཞིས་ཆགས་ས་གནས་ཁག་ཕལ་ཆེར་40་ཞེ་གྲངས་ཅིག་ལ། ཕལ་ཆེར་47་ཙམ་ཅིག་སླེབས་ཤག་འོ་དེ་གས་བྱེད་དུས་མི་མང་དེ་ཚོ་ཐུག་འཕྲད་དང་ག་པར་ཡིན་ས་ལ་ཅིག་ལྟ་སྐོར་རེ་བྱས་ཚུར་ཅིག་སྐད་ཆ་ཉན་ཡ་དང་ཕར་སྐད་ཆ་བཤད་ཡ་དང་དེ་འདྲས་བྱས་ཡོང་དུས་ང་རང་ཅིག་ད་ཅིག་གི་ཉམས་མྱོང་ར་པོ་དེ་དཔེ་མ་སྲིད་ཡག་པོ་བྱུང་རྗེས་དེ་གས་དེ་གང་ལ་གང་འཚམ་ཅིག་ཕན་ཐོགས་རེ་ཅིག་བྱུང་ཡོད་པའི་རེ་བ་རེ་ཅིག་དེ་འདྲས་ཅིག་བྱེད་ཀྱི་ཡོད། ད་དེ་ནས་དངོས་སུ་ཁོ་ར་ད་ལྟ་གཟེངས་སུ་ཐོན་པའི་གི་ལབ་ཆོག་ཡ་དེ་ག་ཟེར་ན་ད་དུས་འཁོར་དབང་ཆེན་དེ་ད་གང་ལྟར་མགོ་ནས་མཇུག་བར་དུ་གྲ་འགྲིག་པོ་དང་ཅིག་གི་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་དེ་འདོད་པ་ཞེ་དྲག་ཚིམ་པོ་དང་སྐལ་པ་བཟང་པོ་ར་ཅིག་བྱུང་། ད་དེ་གང་ད་སྐྱབས་མགོན་རིན་པོ་ཆེ་རང་དང་ནི་ང་རང་ཚོའི་ཅིག་གཞུང་བསྟེན་ཆོས་སྐྱོང་སྲུང་མ་དང་ད་ག་ནང་བཞིན་ད་ད་རིང་འགན་བཀུར་ས་གི་རྐང་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཆེ་ཕྲ་རྐྱང་རྐྱང་བྱས་བྱས་སྡེ་ཚན་སྡེ་ཚན་ཚོགས་ཆུང་ཚོགས་ཆུང་ངོ་ལ་བཟོས་ཡོད་རེད་པ། ཁོ་རང་ཚོ་གིས་ད་ཧུར་སྐྱེད་བྱས་བྱས་གྲ་སྒྲིག་དེ་ཚོ་བྱས་བྱས་ད་དེ་འདྲའི་རྒྱུ་དང་རྐྱེན་ཕྱི་ནང་མང་པོ་ཅིག་འཛོམས་པ་ལ་བལྟས་བྱས་ནས་གཞན་དང་མ་འདྲ་བ་གི་གྲ་འགྲིག་པོ་དང་ཡག་པོ་བྱུང་སོང་། ད་དེ་ད་རེས་ལོ་རྒྱུས་ནང་ལོགས་ལ་ཅིག་འཁོད་འོས་པ་གི་ཅིག་གནས་ཚུལ་ར་བ་གཅིག་རེད། ད་དེ་ཧ་ལམ་ཅིག་གཟེངས་སུ་ཐོན་པ་ར་ཅིག་ལབ་ན་འགྲིག་གི་མེད་ན་བསམ་གི་འདུག་གཞན་དེ་ཚོའི་གྲས་ལ་ད་འགལ་རྐྱེན་བར་ཆད་ར་བ་དེ་ཚོ་རླུང་འཚུབ་འཚུབ་ར་ཅིག་ནམ་རྒྱུན་ཡོང་གི་ཡོད་རེད། ད་དེ་གས་དེ་གི་དབང་དུ་མ་ཤོར་ཡག་གི་བྱས་དེ་འདོད་པ་ཁེངས་པོ་ར་ཅིག་བྱུང་སོང་བསམ་སོང་། ད་དེ་དང་འབྲེལ་བའི་གཞན་དག་ལོ་རྒྱུས་རང་བཞིན་ཅན་གི་ཅིག་ད་འདི་ད་ང་ཚོས། དགེ་བཤེས་མ་གི་དེ་ད་ལོ་མང་པོ་ཁོ་རང་ཚོས་སློབ་གཉེར་འགྲིམས་རྗེས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་གནང་ཞིང་ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ཅིག་བང་རེ་ཅིག་བྲིས་མཐུན་འགྱུར་བྱས་བྱས་ནས་ད་མཐའ་མ་དེ་ཟླ་ཉིན་དགེ་བཤེས་མ་20་ཐམ་པ་ཅིག་གིས་ད་དགེ་བཤེས་མའི་གི་མཚན་རྟགས་བཞེས་ཡ་ད་དེའི་མཛད་སྒོའི་གཙོ་མགོན་ལ་སྐྱབས་མགོན་རིན་པོ་ཆེ་རང་ཕེབས་ཡ་ད་དེ་གས་དེ་ད་ལོ་རྒྱུས་རང་བཞིན་ལྡན་པ་རེ་ཅིག་བྱུང་། དེ་ཡས་ཅིག་གི་ཆོས་རིག་དང་འབྲེལ་བའི་ལས་དོན་ཅིག་ཡིན་ཙང་དྲག་ག་ཅིག་ལ་བརྩིས་ཆོག་གི་ཡོད། ད་དེ་དང་མཉམ་དུ་ཆོས་རིག་ལས་ཁུངས་འདི་བརྩམས་བཞག་པ་དེ་འདྲ་ད་ག་དགོས་ཀྱི་མ་རེད། དེ་ཡང་ཆོས་རིག་དང་འབྲེལ་བའི་ཆ་ནས་ལོ་རྒྱུས་རང་བཞིན་ལྡན་པ་གཅིག་དེ་ད་ད་ལྟ་ས་སྐྱ་ཁྲི་འཛིན་ཡར་ཕེབས་སྟངས་དེ་སྔོན་མ་ལོ་རྒྱུས་ནང་ནོར་ནས་གཅིག་ཡོད་རེད། ད་དེ་ཁོ་ལམ་སྲོལ་སྐོར་ར་རང་གསར་པ་ར་གཅིག་ཐོག་བྱས་ནས་ད་རྗེས་མ་ནས་ཁོ་དཀའ་རྙོག་ཡོང་ས་གི་གཞི་ར་བ་ཁྱོན་ནས་མེད་མཁན་གི་དེ་འདྲ་གཅིག་ཐོག་ལ་རྐང་ཡི་གེ་ཐོག་མ་ནས་ད། ཕོ་བྲང་གི་ད་སྐྱབས་མགོན་རྣམ་པ་གཉིས་བཀའ་མོལ་གནང་བྱས་དེ་འདྲས་བྱས་བྱས་ནས་གཞུག་ལ་མར་ལག་ལེན་བསྟར་བྱས། ད་དེ་ལོ་རྒྱུས་རང་བཞིན་ལྡན་པ་ད་དེ་ཡག་པོ་ཞེ་པོ་ཅིག་བཀྲ་ཤིས་པོ་ཅིག་བྱུང་སོང་བསམ་པ་ར་ཅིག་ད་དེ་གས་ཅིག་རེད། ད་དེ་ནས་ང་ཚོའི་ལས་དོན་གལ་ཆེ་ཡ་རོབ་ཅིག་དཔེར་ན་ཁ་སང་དུས་འཁོར་དབང་ཆེན་སྐབས་དེ་ལ་ག་པར་ཡིན་ས་ནས་ད་བསྟན་སྲིད་ཞབས་རིམ་དེ་ཚོ་ད་ཧ་ལས་པ་གིས་ད་མང་པོ་བབས་པ་རེད། མང་པོ་བསྒྲུབས་པ་རེད། དེ་གས་བསྒྲུབས་ཡོད་དུས་གང་ལ་གང་འཚམ་ཅིག་ད་ཐུགས་ཕན་གསོས་ཡོད་རེད་བསམ་པ་ཡོད། ལྷག་པར་དུ་ད་ལྟ་ང་རང་ཚོའི། ཆོས་སྐྱོང་གཅིག་གི་བཀའ་ལུང་ནང་བཞིན་བྱས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་དང་མཉམ་པ་གི་གུ་རུ་ང་འདྲ་མ་གི་སྐུ་དགུང་གྲངས་དང་མཉམ་པ་བཞེངས་དགོས་རེད་ཟེར་ཡ་ད་ད་ག་ནང་བཞིན་ཅིག་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་པར་ཡིན་ས་ནས་ཅིག་དམ་ཚིག་དེ་ཏིས་ཅིག་ག་དུས་ཡིན་ནས་ཅིག་མཐུན་མ་མཐུན་ཡོང་གི་ཡོད་བསྡད་པ་སོགས་ད་རྟག་པར་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དབྱེན་ཟླུམ་མཆོད་རྟེན་རྣམ་པ་བརྒྱད་ཀྱི་ནང་ནས་དབྱེན་ཟླུམ་མཆོད་རྟེན་ཟེར་ཡ་དེ་དགུང་གྲངས་དང་མཉམ་པ་བཞེངས་དགོས་འདུག་ཟེར་ལབ་ཡ་དེ་ད་དེ་ཁོ། དུས་འཁོར་དབང་ཆེན་གོང་ལ་དེ་ཚང་མ་གྲུབ་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། དེ་གང་ལྟར་དུས་འཁོར་དབང་ཆེན་གོང་ལ་གང་ལ་གང་འཚམ་ཅིག་གྲུབ། དེའི་གཞུག་ལ་ད་ད་ལྟའི་ཆ་ལ་དེ་གའི་ཚང་མ་ལོ་ལེགས་པར་བཞེངས་གྲུབ་བྱས་བྱས་དེ་ཡིན། ད་དེ་རྒྱུ་དེ་གི་ཅིག་བསྟན་པ་སྤྱི་དང་དེ་ང་རང་ཚོ་ལ་ཅིག་ཕྲན་བུ་ཅིག་ཕན་ཐོགས་བྱུང་ཡོད་རེད་བསམ་པ་ར་ཅིག་བྱས་ནས་དེ་ནས་སྔས་མ་རང་ནས་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་སློབ་ལམ་སྟོན་བྱས་བཀའ་ཤག་གོང་མའི་སྐབས་ནས་ད་མ་གཏོགས་ད་ད་གིན་དགེ་བཤེས་མ་དང་ཚང་མ་ལ་མི་གོང་མའི་སྐབས་ནས་རེད་མ་གཏོགས་ངའི་སྐབས་ལམ་སང་བྱུང་རྒྱུ་ད་མ་རེད་བ། དེ་ཡིན་དུས་དེ་དང་འདྲ་བ་ཅིག་གིས་རྒྱ་གར་གྱི་ད་གནས་ཆེན་བརྒྱད་ལ་ང་ཚོ་མཆོད་རྟེན་རྣམ་པ་བརྒྱད་དེ་སོ་སོ་སོའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཕྱོགས་ནས་གནས་ཆེན་བརྒྱད་ལ་མཆོད་རྟེན་རྣམ་པ་བརྒྱད་ཅིག་བཞེངས། དེའི་དགོས་པ་རྒྱུ་མཚན་དེ་རྐང་གཅིག་ད་རྒྱ་གར་འཕགས་པའི་ཡུལ་གྱི་གཅིག་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་དང་གཞུང་དང་མི་མང་བཅས་པ་ཚང་མ་ལོ་ལ་ང་ཚོ་བོད་པའི་ཚོ་ལ་དངོས་གནས་བཀའ་དྲིན་རྗེས་དྲན་ཞུ་ཡག་གི་རྐང་གཅིག་བྱས། ཨ་ནི་གཉིས་ད་རྒྱ་གར་འཕགས་པའི་ཡུལ་དེ་སླར་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་སྤེལ་ཡོང་ཡག་དང་དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་བདེ་སྐྱིད་ཡོང་ཡག་ད་དེ་འདྲའི་གི་ཐུགས་སྨོན་མཚམས་སྦྱོར་དང་དགོས་པ་རྒྱུ་མཚན་བྱས་བྱས་མཆོད་རྟེན་རྣམ་པ་བརྒྱད་བཞེངས་ཡག་ཅིག་ཡོད་རེད། ད་དེ་ཟླ་ཉིན་ཕན་ཆད། ཟླ་ཉིན་སྔོན་རྩིས་ཚུན་ཕན་ཆད་ལ་མཆོད་རྟེན་རྣམ་པ་བདུན་བཞེངས་ཚར་བ་རེད། ད་གིན་ཞུས་པ་ནང་བཞིན་དབྱེན་ཟླུམ་མཆོད་རྟེན་དེ་ག་རེ་བྱས་ནས་འགལ་རྐྱེན་བར་ཆད་རེ་བྱས་བྱས་བཞེངས་ཁག་པོ་རེ་ཞིག་བྱུང་བྱས་དེ་བསྡད་ཡོད་རེད། ད་ད་ལྟ་རང་ཉི་མ་ཁ་ཤས་གོང་ནས་ད་ཕ་གི་དེ་ཕ་གི་བཞེངས་དགོས་ཀྱི་རེད། བཞེངས་ས་དེ་ད་རྒྱལ་པོའི་ཁབ། རྒྱལ་པོའི་ཁབ་རང་བྱས་ད་དེའི་སྔོན་མ་བཞེངས་ས་གི་ས་ཆ་དེ་ཚོའི་ཐོག་འགྲིག་ལ་མ་འགྲིག་རེ་བྱས་ད་ད་ལྟ་བཞེངས་ས་དེ་ཡས་རྦད་དེ་ཕ་གི་ཏིག་ཏིག་ར་བ་ས་ཆ་དངོས་གནས་དྲང་གནས་གནས་ཀྱི་ཏིག་ཏིག་ར་བ་གཅིག་ལ་བཞེངས་ཡག་གི་བཀའ་འཁྲོལ་དང་། ལས་རོགས་དེ་གས་སྒྲིག་བྱས་ནས་ད་བཞེངས་ཡག་ལ་ད་ཁག་པོ་ཞིག་དགོས་ཀྱི་མ་རེད། ཚང་མ་སྔོན་ནས་གྲ་སྒྲིག་ཡོད་རེད། དེ་ཡིན་དུས་ད་མཆོད་རྟེན་རྣམ་པ་བརྒྱད་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་བྱས་ཕལ་ཆེར་ད་རིང་པོ་མ་ཐོགས་བདུན་དེ་ཚར་བ་རེད་བ། ད་བརྒྱད་པ་དེ་མགྱོགས་ནས་མྱུར་དུ་ཚར་ཡག་ཡིན། ད་དེ་གས་དེ་ལས་དོན་ཏིས་གཅིག་རེད། ད་དེ་ནས་གཞན་དག་གཅིག་ངའི་ལས་ཡུན་ལ་ད་ཁ་ཐུག་ཁྱད་པར་ཅིག་རེད། ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཅིག་ཚོགས་ཆེན་ར་བོ་དང་ཚོགས་འདུ་གལ་ཆེན་པོ་ར་བོ་དེ་འདྲ་གང་ལ་གང་འཚམ་ཅིག་འཁེལ་སོང་། དེ་འདྲ་ལྔ་ཅིག་ནང་ལ་དངོས་སུ་བཅར་བྱས་ནས་ཆ་ཤས་ལེན་ཡ་ད་དེ་གས་དེ་ཅིག་བྱུང་སོང་། ཕལ་ཆེར་ད་མཚོན་དོན་ར་བྱས་ན་ད་དེ་ག་ཅིག་མེད་འགྲོ་བསམ་གྱི་འདུག་མོ། དེ་མ་ཡིན་པའི་ཨ་ནི་ཅིག་ལས་དོན་སྒྲུབ་པའི་སྐབས་ལ་འགོག་རྐྱེན་དེ་འདྲས་འཕྲད་ཡོད་ན་དམིགས་བསལ་འགོག་རྐྱེན་ག་རེ་ག་རེ་འཕྲད་ཡོད་ན། རེད། ད་དེའི་ཐོག་ལ་ངས་སྤྱིར་བཏང་ཕྱིའི་འགོག་རྐྱེན་གསར་པ་དེ་འདྲས་ཅིག་གསར་པ་དེ་འདྲས་ལྷག་པ་སོགས་དེ་འདྲས་ད་ག་ཞུ་ཡ་ག་མེད། ད་ཡིན་ནའི་ང་རང་ཚོ་གི་ལས་དོན་ཆེ་ཆུང་ཚང་མ་ལོ་གེགས་མེད་ལམ་ལྷོང་དང་ཅིག་ཡག་པོ་ཅིག་ཡོང་ཡག་ལ་ཐོགས་བསྡད་ས་གི་ཁ་ཤས་ཅིག་སྔོན་མ་ནས་མཐོང་བསྡད་ཀྱི་ཡོད་ལ། དེ་གས་དེ་ད་ཁོ་ནང་གི་འགོག་རྐྱེན་འདྲ་པོ་ཅིག་བརྩིས་ན་འགྲིག་གི་མེད་འགྲོ། དང་པོ་དེ་དཔེར་ན་ང་རང་ཚོ་དེ་ད་སྤྱིར་བཏང་མིའི་ལམ་ལུགས་སྲོལ་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད་དེ། ད་བར་ལམ་ཅིག་ནས་འགྱུར་འགྲོས་ར་མང་པོ་ཅིག་ཐོབ་བྱས་ནས་འཛིན་སྐྱོང་གི་ལམ་སྲོལ་དེ་ལ་གང་ལ་གང་འཚམ་གསར་བརྗེ་ར་ཅིག་ཤུགས་ཆེན་པོ་ར་ཅིག་དགོས་ཀྱི་ཡོད་པ་ཚང་མས་གཟིགས་བསྡད་པ་ཅིག་ལ། ད་དེ་གས་དེ་ད་ལྟ་ཇི་མ་ཇི་བཞིན་ར་ཅིག་ཞེ་པོ་ཅིག་མ་ཐུབ་པ་བྱས་བྱས་ནས་ཨ་ནི་ཁོ་རང་རང་གི་འཛིན་སྐྱོང་གི་ནམ་རྒྱུན་གྱི་ལམ་སྲོལ་ཁོ་རང་རང་གི་འགྲོ་ལུགས་ཐོག་ལ་ཨ་ནི་གང་ཞེ་པོ་ཅིག་འགོར་གཞི་ཆེན་པོ་དང་ཐག་གི་ཐོག་གི་ཡོད་བསྡད་ཡ་ཅིག་ཡོད་པ་ཅིག་མཐོང་གི་ཡོད། དེ་ཚོ་ལ་བལྟས་ན་ལས་དོན་གང་དང་གང་ཡིན་ནའི་ཁོ་དེ་གི་འགོག་རྐྱེན་ར་བ་ཕྲ་ལ་ཕྲན་བུ་ཆགས་ཡོད་རེད་བསམ་གྱི་འདུག་དཔེར་ན་ད་ཁྲིམས་སྒྲིག་གཞི་ར་བ་དེ་མང་པོ་ཞེ་པོ་ཅིག་ཡོད་པ་དང་གཅིག་བྱས། ཨ་ནི་ད་ལས་ཁུངས་ཁག་ནང་ལ་ཡིན་ན་ལས་ཁུངས་ཁ་ཤས་ལ་ད་ལས་བྱེད་ཅིག་རྦད་དེ་40་50་བཟོ་ལྟ་དེ་འདྲ་ཡོད་རེད་དེ། ད་ཡང་ཡིན་དུས་40་50་དེ་གས་དེ་སོ་སོ་སོ་གི་ཅིག་དངོས་གནས་དྲང་གནས་གནས་རིམ་ལ་དཔག་གི་འགན་དང་དབང་ཆ་འཁྱེར་ཡ་དེ་གས་དེ། ད་དེ་གས་སྐད་མེད་བསྡད་མཁན་འདྲ་པོ་ཅིག་ཚང་མ་ལོ་ཡ་དབུས་ར་ཅིག་དང་གང་རེ་བ་ཅིག་ལ་ཚང་མ་འབུངས་བསྡད་མཁན་འདྲ་པོ་ཅིག་ཕར་བྱས་ཚུར་བྱས་ད་ཡ་གི་བཀའ་ཤག་རང་སྒང་ཚང་མ་ཡ་ཅིག་འབུངས་ཡོང་གི་བཟོ་ལྟ། ང་རང་སྔོན་མ་དྲུང་ཆེ་ཡིན་དུས་ནས་དེ་འགོག་རྐྱེན་ར་བོ་དང་སྐྱོན་ཆ་ར་བོ་མཐོང་གི་ཡོད་ལ། དེ་ཁོ་སྦས་གསང་མེད་པ་ལབ་བསྡད་མཁན་ཅིག་ཡིན། འོ་དེ་གས་དེ་ད་ལྟ་ད་དེ་རིམ་པས་རིམ་པས་ང་ཚོ་ད་ལྟ་ལོ་གཅིག་མ་གཏོགས་ཕྱིན་མེད། ད་ནི་དེ། ལོ་ལྷག་མ་དེ་གས་རང་ལ་བཀའ་ཤག་དང་དེ་གས་ཀྱི་ད་དགོངས་པ་བཞེས་བྱས་ཅིག་བཟོ་ཐུབ་ཡ་ཡོད་ན་བསམ་བསམ་ར་བོ་དེ་འདྲས་ཞུ་རྩིས་ཡོད། ད་དེ་མ་ཡིན་པ་གི་ད་དེ་གཅིག་རེད། འོ་ཡང་གཉིས་པ་གཅིག་རང་བཞིན་གྱི་འགོག་རྐྱེན་ཟེར་ནས་མི་འདུག་ད་འདོད་པ་ཚིམ་པོ་མ་ཡོང་ཡ་གཅིག་དེ་ང་རང་ཚོའི་ལས་ཀྱི་སྣེ་མོར་གཏོགས་བསྡད་མཁན་ཆེ་ཕྲ་དེ་གས་དེ་གི་ཏོག་ཙམ་ད་བར་ལམ་ནས་མར་སྒྱིད་ལུག་པའི་བཟོ་ལྟ་རེ་ཅིག་གི་རྣམ་པ་རེ་ཅིག་ཆེན་པོ་ཡོད་རེད། ཕྱི་ལོགས་ཀྱིས་ལབ་ཀྱི་ཡོད་རེད། ཟེར་དུས་ད་དེ་གས་དེ་ཡ་གཅིག་གི་ཅིག་གྲུང་རིག་རིག་ར་ཅིག་དང་ཧུར་རིག་རིག་ར་ཅིག་ག་འདྲས་བཟོ་དགོས་ཀྱི་ཡོད་མེད། གནས་ཚད་དེ་ཚོ་ཡར་རྒྱས་བཏང་ཡ། བསམ་མནོ་དང་ཅིག་བསམ་མནོའི་ནང་ནས་འགན་འཁྱེར་སྟངས་ར་བོ་དང་། ལྷག་པར་དུ་ད་ཀུན་སྤྱོད་དེ་ཚོའི་ཐོག་ནས་ཅིག་མིག་དཔེ་འོས་པ་བྱེད་ཡ་ད། འོ་དེ་གས་དེ་ད་ལྟ་ང་ཚོ་འདོད་པ་ཁེངས་པ་དང་ཚད་དང་ལྡན་པ་ཅིག་ཡོང་གི་མེད་པའི་བཟོ་ལྟ་ཅིག་ཡོད་རེད། བྱས་ཙང་མཐའ་མ་ལས་དོན་ག་འདྲས་ཅིག་ཡོད་ན་ལས་བྱེད་པ་པོ་ལ་ཐུག་གི་ཡོད་དུས། ད་ལས་ཀྱི་བྱེད་པ་པོ་སྣེ་མོར་གཏོགས་པ་དེ་གས་དེ་མགོ་ད་མཐོ་ཤོས་ནས་དམའ་ཤོས་བར་དུ་དེ་གས་དེ་ང་ཚོས་ཏོག་ཙམ་ཅིག་ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད་ན། སློབ་གསོ་རབ་ག་འདྲས་རྒྱབ་དགོས་ཀྱི་ཡོད་ན། ད་དེ་གས་དེ་གལ་ཆེན་པོ་མེད་འགྲོ་བསམ་གི། དེ་གས་དེ་ངས་འགོག་རྐྱེན་རེད་ཟེར་ད་ཟེར་གི་མེད་དེ། ད་ལས་དོན་སྒྲུབ་པའི་སྐབས་ལ་དེ་གས་དེ་ལ་འགལ་རྐྱེན་ཅིག་ཐོགས་བསྡད་ཀྱི་ཡོད་ཙང་། ཨ་ནི་ངས་ད་འགོག་རྐྱེན་ནང་གི་འགོག་རྐྱེན་འདྲ་པོ་ཅིག་ལབ་ན་འགྲིག་གི་མེད་འགྲོ། དེ་འདྲ་རེ་ཅིག་མ་གཏོགས་གཞན་ད་རེས་དུས་ཡུན་འདིའི་རིང་ག་ལ་འགོག་རྐྱེན་ཆེན་པོ་དེ་འདྲ་འཕྲད་བྱས་ཅིག་ལས་དོན་སྒྲུབ་མ་ཐུབ་ཡ་ད་དེ་འདྲ་བྱེད་དགོས་ཡ་དེ་འདྲ་ད་དམིགས་བསལ་གལ་བྱུང་མ་སོང་། དེ་འདྲ་ཞུ་ཡ་ཡིན། ལགས་སོ། ང་ཚོ་བཀའ་འདྲི་ཞུ་ཡ་ད་རང་ཡིན། ལགས་ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག་tibet-online.tv དང་YouTube དང་Facebook ངོ་དེབ་ཐོག་Tibet TV བརྒྱུད་དེ་གཟིགས་ཐུབ་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་7པའི་ཚེས་14དང་ཕྱི་ཟླ་6པའི་ཚེས་8། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་བཅས། ཉིན་འདིར་ཚེས་ཆ་སྤྱི་བཏང་བཟང་བ་ཡིན། དེ་སོང་ཙང་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བཏང་ཡས། གོས་དང་རྒྱན་ཆ་གསར་པ་གྱོན་ཡས། ཁང་པ་གསར་རྒྱག་བྱེད་ཡས། རབ་གནས་ཞུ་ཡས། གཡང་ལོན་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ་སོགས་ལ་ཤིན་ཏུ་བཟང་། དེ་མ་ཟད་ཉིན་འདིར་གསོ་སྦྱོང་འཁེལ་སྟབས། འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྤོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཡང་ཉིན་འདིར་ཆུ་ཚོད་ ཕྱི་དྲོ་ཆུ་ཚོད་2་པ་ཙམ་ནས་བི་ཏི་རྒྱུག་གི་འདུག་པས། ཕྱི་དྲོ་ཆུ་ཚོད་2་ནས་ནད་པར་གཤག་བཅོས་བཏང་ན་ངན་པ་ཡིན་པས་འཛེམ་དགོས། དེ་མ་ཟད་ཉིན་འདིར་དམག་གི་གནམ་གུང་ཡང་འཁེལ་འདུག་པས། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱས་པ་སོགས་ལ་ཤིན་ཏུ་ངན། དེ་ནི་ཡང་ཆུ་ཚགས་ཡང་འཁེལ་གྱི་འདུག་པས། ཕྱི་ལ་འགྲོ་སྐྱོད་གནང་ན་ངན་པ་ཡིན།